རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་མ་བརྗེད་ཡུན་རིང་ཚང་མ་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་ཡིན། ད་དེ་རིང་ང་དང་ངའི་ཨ་ཅག་བུ་མོ། ཨ་ཤི་ལོ་གི་བུ་མོ་མེ་ཏོག་ང་ཚོ་གཉིས་ཨ་ནི་དེ་རིང་ཏ་ར་ལ་ཡ་ཁ་ལག་ཟ་བ་སླེབས་ཡིན་ད་ཡ། ད་རྒྱུན་རིང་པོ་ཞིག་མེ་ཏོག་སླེབས་རེད་བ། ཨ་ནི་ང་ཚོ་གཉིས་ཁ་ལག་ཟ་བ་སླེབས་ཡིན། ཨ་ནི་ད་ང་ཚོ་གཉིས་ཁ་ལག་ལྔ་ཚར་ཡིན་པ། ད་ཁ་ལག་མང་མང་ཡིན་ཏེ། དང་པོ་ཡང་ཇུས་ཤིག་བཏུང་དེ་ཡ། ཨ་ནི་ད་ང་ཚོ་གཉིས་ཁ་ལག་ག་རེ་མངགས་རྒྱུ་དེ་ནི་རྣམ་པ་ཚོར་སྟོན་དགོས། ཨ་ནི་ཡང་མེ་ཏོག་ཡུ་ཊུབ་ནང་སླེབས་མ་རེད། ཨ་ནི་གལ་སྲིད་སླེབས་ན་ཨ་ནི་མེ་ཏོག་སྟོན་དགོས། འོ་ལགས་སོ། ང་ཚོ་བུ་མོ་མེ་ཏོག་མཛེས་མ། མེ་ཏོག་མཛེས་མ་འདི་རེད་དེ། ང་ཚོ་ཁ་ལག་ད་རེས་ག་རེ་ག་རེ་མངགས་ཅིག་ལ་ད་འགྲེལ་བཤད་རྒྱབ་དང་། འགྲེལ་བཤད་རྒྱབ། ཁ་ལག་ཤ་པ་ལི། ར་མེན། ཐུག་པ། ཤེ་ཛ་ཝན་མོག་མོག་གང་ལ་ད། ཨ་ནི་ཅི་ཀིན་ཅིག་མ། ཨ་ནི་ཅི་ཀིན་སི་ཊིག་ཟེར་གྱི་འདུག་འོ་ནི། ཀི་རི་སི་པི། ཀི་རི་སི་པི་རེད། འོ་ནི། འོ་དེ་རེད། ཁ་ལག་ལེན་སྟོན་རོགས་ཡ་སྙོམས་པོ། ཆུ་ཚོད་5་པ། འདི་ག་ཡོད་ཕྱིན་སླེབས་ད་རེས་ང་ཚོ་ཡིན་ཅེ། ཡ་ཡ། ད་སྙོམས་པ་རོ་སྟོན་ད་བིའུ་ཅིག་སྟོན། ང་ཚོ་གཞིས་ཆགས་བིའུ། ཅིག་ལྟ་ད་ད་དཀོན་མཆོག་གསུམ། གནམ་གཤིས་ཁོ་ར་ཕུལ་རོ་མན་ཊིག་རེད་ཤག་ད། གནམ་གཤིས་སྙོམས་པོ་རེད། གནམ་གཤིས་ཡོད་ཡག་པོ། ཅིག་སྟོན་འོང་རོགས་དེ། ད་སློབ་གྲྭ་ཕྲུ་གུ་བྲོས་ཤག་ད་འདི་ཤེ་ཛ་ཝན་མོག་མོག་འདི་ཤ་པ་ལི། གད་མོ་ཤོར། འདི་ཅི་ཀིན་ཀི་རི་སི་པི། ཅི་ཀིན་ཀི་རི་སི་པི་ལ་སོགས་ཧོ། ཅི་ཀིན་ཀི་རི་སི་པི། ད་འདི་ར་མེན། འདི་ཐུག་པ། འདི་ཆུ། ད་འདི་ང་ཚོ་སྙོམས་པ་འགྲོ་ས་རེད། ཡ་ཡ། ཨ་ནི་ང་ཚོ་ཉེ་ཆར་ཁ་ལག་ཟ་ཡིན་ས་སྙོམས་པ་ད་ར། ཁ་ལག་ཟ་ས་ཡིན་ད། འོ་ར་བ་ལ་སླེབས་དུས་དེ། དེ། ད་ཁོའི་ཚོང་ཁང་དུ་དེ། ཁོ་ཚོང་ཁང་ཨེ་འདྲ་ཡག་པོ་བཟོས་ཤག་དེ། དེ། ནང་ལོགས་འདི་དོ། སྦྱིན་བདག་ཁོ་རང་རེད། ཨ་ཕ་དེ་དོ། ཨ་ཕ། སྙོམས་པ་རེད། འདི། ཅ་ལག་ཨའི་ཊམ་དེ་ཡག་པོ་ལས་ཤག་དེ། ཅ་ལག་ཚང་མ་རེད། SBI? HP का। HP. Sorry, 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 sorry. དེ། ད་ཚང་མ་འདུག་དེ། ནང་གི་ཅ་ལག་ཚང་མ་འདུག་ད་ཡོད་དེ། འདི། ད་སློབ་གྲྭ་གི་ཅ་ལག་ཚང་མ་འདུག་ད་པེན་དང་པེན། འབྲི་དེབ་དང་། ཚང་མ་འདུག་དེ། ང་ཚོ་རང་ཨོ་ཊོ་བ་ལ་ལ་རེད། ད། ཁོ་ཚོང་ཁང་ཡོད་ཆེན་པོ་བཟོས་ཤག་དེ། ཡིན་དེ་ཡག་པོ་འདུག་ད་སྟོན་ན་ད་སྟོན་རེ་སྟོན་ཚུལ་ཞིག་དང་ནང་གི་ཅ་ལག་དང་ཚང་མ་འདུག་ད་དེ་ཁོ་རང་ལ། མི་གང་མང་མང་ཕེབས་རོགས་གནང་། ད་སློབ་གྲྭ་ཕྲུ་གུ་ལ་དགོས་ཡ་དེ་ཚང་མ་འདུག་ད་དེ་སྦྱར་ཚིག་སྦྱར་ཚིག་ག་འདྲས་དགོས་ལབ་ན་འདུག་དེ་ནས་མར་འགྲོ། ད་དེ་ཚོ་ཚང་མ་ཀབ་དང་ཨ་འདྲས་རེད་ཤག་ནང་གི་ཅ་ལག་དེ། དོ། དེ། དེ། ཚང་མ་འདུག་ད། ངོ་བ་ཅི་འདུག་ཚང་མ་འདུག་ད། དོ། ཚང་མ་འདུག་འདུག་ད་ཡིན་ན་ཊི་ཝི་འདུག་གེ་སི་གི་པའིབ་དགོས་ན་ཡོད་འདུག་དེ། མ་ད་ཁོ་ལ་སོང་། ད་དེ་སྤུ་གུ་རྩེད་མོ་རྩེ་དགོས་ན་སྤུ་གུ་རྩེད་མོ་རྩེ་ཡོད་འདུག་དེ། དོ། དེ་ནི་མ་ཅིག་སྟོན་ཡ། ཁོ་རང་ཅ་ལག་ཚང་མ་ར་ཡོད་ཤག་དེ། ཁ་ལག་པེ་ཀིང་བྱེད་ཡོད་པ་ཞིག་དེ། ཚང་མ་འདུག་འདུག་དེ་བས། དེ། ཆེ་ཆུང་ཚང་མ་འདུག་མི་ཌི་ཡམ་དང་འབྲིང་ང་དང་ཆུང་ང་དང་ཚང་མ་འདུག་ཆུ་བོ་རུ། དེ། དེ་ཕ་རེམ་དུ་དེ། དེ། དེ་ནས་མ་དེ། དེ་ཆུ་ཚོད། ཆུ་ཚོད་དང་ཚང་མ་དུ་དེ། ཆུ་ཚོད་ག་འདྲའི་སྐོར་ལ་ན་འདུག་ད་དེ་ཌི་ཛའིན་གང་ཅི་མང་ཅི་འདུག་ད་དེ་སྐོར་ལ། དེ། ཨོ། ད་དེ། དེ་ནས་འདྲའི་ཆིག་ཆིག་སྟོན། སྦག་སྦག་ར་ཡོད་དེ། ཙམ་ཙེ། སྦག་སྦག་ཁོ་རང་ཕྱིར། ད་དེ་ཇག་དང་ཚང་མ་འདུག་ག་རེ་དགོས་ལབ་ན་འདུག་ད་སོ་སོ། གད་སྙིགས་བླུགས་ས་ཌ་སི་བིན། ག་ལ་གང་ཅི་མང་ཅི་འདུག་ཁོ་རང་ལ། ཆུང་བ་དགོས་ན་ཆུང་བ་འདུག་ཆེ་བ་དགོས་ན་ཆེ་བ་འདུག་ཡོ། ཨ་འདི། ཨ་མ་ཁོ་བ་ཞིག་དཔེ་ཡག་པོ་བཟོས་ཤག་ཨ་ནི་འོ་མ་ཀེན་དགོས་ན་དེ་ལ་འདུག་ད། ཡོ། ཤོག་གུ་བཀབ་དགོས་ན་འདུག་དེ་ནས་ཡང་ཆེ། ད་ཡང་སྒེར་གྱི་འདྲ་པར་རོ་འདི་དགོས་ཡིན་ན་དེ། ཤིང་ཏོག་བླུགས་ས་རོ་དང་འདི། དགོས་ན་ཚང་མ་འདུག་དེ། ཨ་མ་ད་ཁོ་རང་གནས་ཁ་འཛོམས་པོ་པོ་ར་འདུག་དེ། འདྲ་པར་ཆུང་ཆུང་རོ་དགོས་ཡིན་ན་དེ་ལ་འདུག་ཁོ་རང་ལ། ད། ཧེང་གར་བི་འདུག་དེ་ནས་ཡང་ཆེ། ཡང་ཡང་། དེ། ད་དེ། ད་ལ་ང་དང་བལ་རིང་དང་། ཨ་འདི་ཧ་ཡང་དང་། གོ་ན་དེ་ཡང་དེ་ཚང་མ། གནས་ཁ་འཛོམས་པོ་པོ་ར་འདུག་ད་ཡ་ཆེ་ཆུང་པོ་ར་འདུག་ཁོ་རང་ལ། དོ། དེ། ཨ་ཚེ་ཡིན་མཇལ་དེ་ད། སྤུ་གུ་བཙུན་མོ་ཟེར་འདྲི་རོགས་ཞུ་ད། ཨ་འདི། ཁོ་ཏི་འདུག་ད་བས་ཁྱེད་ཁོ་ཏི་དེ། ཆེ་ཆུང་ཚང་མ་འདུག་འདི་ཆེ་དེ་འདུག་སྒོར་མོ་700་ཡིན་ཟེར་རོ། འདི་ལ་420་རེད་ཤག་འདི་ལ་ཡང་400་རེད་ཤག་ཆེ་ཆུང་འདུག 420 400 530། དཔེ་ནང་ལོགས་དེ་530་རེད་ཤག་འདི་ཡང་430་རེད་ཤག་ད་ཡང་དེ་འདི་ཆེན་པོ་དགོས་ན་འདུག་ད་དེ། སོ་སོ་ཆེན་པོ་དགོས་ངེས་ཡོད་ན་དེ། དེ་ཡག་པོ་ཞེ་པོ་འདུག་དེ། ཁོ་དེ་ཡག་པོ་འདུག་ད་ཡང་ཁོ་རང་། ཨ་འདི་ང་ཚོ་ཨ་ཊ་དང་འབྲས་བླུགས་ས་རུ་དགོས་ན་ཡི་འདུག་དེ། ཆེ་ཆུང་མང་པོ་འདུག་ཁོ་རང་ལ། ཨ་ནི་ཨིད་ལི་བཟོ་ས་ཡི་འདུག་ད། དེ། ཨ་མ་ཁོ་རང་ཅ་ལག་དཔེ་ཡག་པོ་དེ། ད་ཀམ་བལ་དགོས་ན་དེ། དེ་ལེན་པ་ར་འདུག་ད་དེ། ཡ། ཡོ། ང་དེ་ཡོད་ཨ་ནི། ཡ་ཡ་ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་ཆུ། ལ། ཨ་འདི། ག་རེ་དགོས་ལབ་ན་འདུག་ད་དེ། ཇ་ཟེར་ས་དེ། བདག་སྐྱོ་ཆུང་ཆུང་ཡིན་འདྲི་འདུག་དེ། ཨ་མ། ཅ་ལག་ཡོད་ཡག་པོ་ལས་ཤི་ད་ཁོ་རང་། སྤོར་བེད་དུ་དེ་ཁོ་ལ། ཡ་ཡ་ལགས་སོ་ལགས་སོ་ལགས་སོ། མི་གང་མང་མང་ཕེབས་རོགས་གནང་། གང་མང་མང་ཕེབས་རོགས་གནང་། ཁོ་རང་འགྲམ་ལ་ཅ་ལག་པོ་ར་འདུག་ཨའི་ཊམ་ཚང་མ་འདུག་ནང་གི་ཅ་ལག་སྤུ་གུ་ལ་དགོས་ཡ་ནང་གི་ཅ་ལག་ཆ་ཚང་འདུག་ཡ། གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སོ། ཁ་ཅིག་དེ། དེ་པི་ཏལ་ཁ་ཅིག་ཡང་ཁྱེད་ཚོ་དགོས་ངེས་ན་འདུག་ད། Pure copper. ཀོ་པར་རེད་ན། बड़ा साइज होगा तो बाद में मिलेगा। बाद मिलेगा, हम बड़ा होना हमको। ठीक है। आपका ना, मेरा नंबर है ना? है ना? ठीक है। ཚང་མ་འདུག་ད་ཁོ་རང་ག་རེ་དགོས་ལབ་ན། ཡ་ཡ། ठीक है फिर। ये एक गिलास है मेरे को। ཁོ་གི་ལཱ་སི་ཅིག་སྟོན་དགོས་ལ། ཁོ་རང་ལ་ཊི་དགོས་ན་དེ། ཨོ་པི་ཏལ་ག་བྱས་ན། ठीक है। ओके।